རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་19དང་ཕྱི་ལོ་2024ལོའི་ཟླ་བ་10པའི་ཚེས་21རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར་དང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་རྣམ་གཉིས་ལ་དྭགས་བྱང་ཐང་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། ཡང་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་དང་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་རྣམ་གཉིས་ཨ་རིའི་མི་ནི་སོ་ཊར་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར། ཕྱི་དྲིལ་ལས་ཁུངས་ནས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་གལ་གནད་སྐོར་ལ་གསུང་བཤད་ལས་རིམ་གོ་སྒྲིག་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉེ་ལམ་ཕྱི་ཚེས་18རེས་གཟའ་པ་སངས་ཉིན་རྒྱ་གར་བྱང་ཤར་ཁུལ་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་དང་། འདི་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་སྲིད་སྐྱོང་གི་ལས་འཁུར་བཞེས་ཏེ་ཡུལ་དེ་ལ་འཚམས་གཟིགས་གནང་བ་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་གདན་ས་པཎ་ཆེན་ཆོས་གླིང་དུ་སྐྱབས་མགོན་རྒྱལ་བའི་རྒྱལ་ཚབ་མཆོག་གི་བརྟན་བཞུགས་བསྟར་འབུལ་མཛད་སྒོ་ལ་ཕེབས་ཞུགས་གནང་སྟེ། ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་ཡོད་པ་དང་། སྐབས་དེར་ར་ཝང་ལ་ས་གནས་འགོ་འཛིན་བསྟན་འཛིན་ལེགས་བཤད་ལགས་ཀྱིས་གཙོས་པའི་ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་རྣམ་པ། དེ་བཞིན་ས་གནས་མང་ཚོགས་བཅས་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། ར་ཝང་ལ་ས་གནས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཞུ་རི་ཤིང་གཡུང་དྲུང་ཀུན་གྲགས་གླིང་དགོན་པ་དང་། གཞིས་དགོན་ཐུབ་བསྟན་དར་རྒྱས་གླིང་དགོན་པ། ཉག་སྟོན་པའི་གདན་ས་གླེ་ལུང་ཆོས་སྡེ་སློབ་གཉེར་ཁང་བཅས་སུ་གནས་གཟིགས་དང་། ས་གནས་འགོ་འཛིན་ལས་ཁུངས་དང་། ས་གནས་འཐུས་ཚོགས་ཀྱི་ཚོགས་ཁང་། ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས། ས་གནས་མཉམ་འབྲེལ་ལས་ཁུངས། ས་གནས་འཕྲོད་བསྟེན་སྨན་ཁང་། ཡན་ལག་སྨན་རྩིས་ཁང་། སམ་བྷོ་ཊ་ཉིན་སློབ་བཅས་སུ་གཟིགས་སྐོར་འཚམས་གཟིགས་གནང་ཡོད་པ་རེད། འཚམས་གཟིགས་ཁྲོད་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་མང་ཚོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་དཀྱེལ་ཡངས་ཀྱི་དགོངས་གཞིའི་འོག་ལ་བཙན་བྱོལ་བོད་མི་རྣམས་རྒྱ་གར་གྱི་ས་ཁག་འདྲ་མིན་ནང་ལ་འཚོ་བ་བསྐྱར་སྐྲུན་གྱིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་ངོ་བོ་བཅས་པ་མི་ཉམས་རྒྱུན་འཛིན་དང་སྲུང་སྐྱོབ་བྱེད་བཞིན་ཡོད་སྐོར་དང་འབྲེལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ་གྲོས་མོལ་དང་འཚེ་བ་མེད་པའི་ལམ་ནས་དཀའ་རྙོག་སེལ་དགོས་པའི་བཀའ་སློབ་ཡང་སེ་ཕེབས་བཞིན་ཡོད་ལ། བོད་མིའི་སྒྲིག་འཛུགས་ནས་ཀྱང་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་རྒྱའི་དཀའ་རྙོག་སེལ་རྒྱུར་ཆོད་སེམས་དང་སྦྲགས། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ནི་རང་རྒྱལ་གཞན་ཕམ་མ་ཡིན་པར་བོད་རྒྱ་གཉིས་ཕན་གྱི་སྲིད་བྱུས་ཤིག་དང་ཕུགས་རྒྱང་རིང་པོར་ཕན་པའི་སྲིད་བྱུས་ཤིག་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གི་ཆབ་སྲིད་དང་དཔལ་འབྱོར་ཉམས་རྒུད་སོགས་ཀྱི་འགྱུར་བའི་སྐོར་ལ་གསུངས་ཤིང་། རྒྱ་ནག་གཞུང་གི་དྲག་གནོན་དབང་སྒྱུར་འོག་ཕྱི་ལོ་2009ནས་ད་བར་བོད་མི་གྲངས་157ལྷག་གིས་འུ་ཐུག་ཐབས་ཟད་ཀྱིས་རྒྱ་ནག་གཞུང་ནས་དོ་སྣང་དང་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱབ་སྐྱོར་ཐོབ་ཐབས་སུ་རང་ལུས་མེར་སྲེག་བཏང་ཡོད་པ་གསལ་སྟོན་གནང་ཡོད་པ་རེད། 2009ནས་བྱས་ནས་ད་ལོ་གཉིས་གསུམ་ཅིག་གི་སྔོན་བར་དུ་ཞིག་གི་བོད་ནང་ལོགས་ལ་ཡང་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཚིག་ཐག་ཆོད་པོའི་ཐོག་ནས་བཤད་ཐུབ་པ་གྲངས་ཀ་ཧ་གོ་དགོས་པ་དེ་ང་ཚོ་157བཤད་བསྡད་ཀྱི་ཡོད། བོད་པ་157གྱིས་རང་ལུས་མེར་སྲེག་བཏང་བ་རེད་བ། ལྷ་ཡུལ་ཡིན་པ་ཡིན་ན་མེར་སྲེག་དེ་བཏང་དགོས་ཡ་གང་ཡང་མི་འདུག་བ། སྐྱིད་པོ་ཡོད་ན། མེར་སྲེག་བཏང་མཁན་ནང་ལོགས་ནས་མང་པོ་ཅིག་ལོ་17ནས་35བར་དེ་རེད། ལོ་ཆུང་ཆུང་དེ་རེད། དེ་ཚོ་གྲས་དེ་གི་སྔས་མ་བོད་རང་བཙན་ཡིན་པའི་སྐབས་ལ་ད་50ཐམ་པའི་སྔོན་ལ་ཞིག་ལབ་ནས་འགྲིག་གི་འདུག་དེའི་གནས་སྟངས་དེ་མཐོང་མྱོང་མ་རེད། 66ནས་76བར་ལ་ཡ་བོད་ནང་རིག་གནས་གསར་བརྗེ་བྱས་བྱས་གཏོར་བཅོམ་མང་པོ་ཞེ་པོ་བྱུང་བའི་སྐབས་དེ་ཚོ་ཁོ་ཚོ་སྐྱེས་ཡོད་མ་རེད། ཁོ་ཚོ་ག་རེ་མཐོང་གི་ཡོད་ཟེར་ན་ད་ལྟའི་དུས་ཚོད་དེ་ལ་རྒྱ་ནག་གཞུང་གིས་ད་བོད་དང་བོད་མི་འདི་ག་དེ་ལ་ག་རེ་གདུག་རྩུབ་ག་རེ་བྱེད་ཀྱི་ཡོད་མེད་འདི་མཐོང་བྱས་ཨ་ནི་འུ་ཐུག་ཐབས་ཟད་ནས་ད་སོ་སོ་སོའི་གི་གཟུགས་པོའི་སྒང་ལ་སྣུམ་བཤོས་བྱས་མེ་ལ་བཏང་གི་ཡོད་རེད་བ། རེ་བ་འདྲ་བོ་དེ་རྒྱ་ནག་གཞུང་གིས་དེར་དོ་སྣང་སྤྲད་རོགས་བྱེད་ན་བསམ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཅིག་རོགས་ར་ཞིག་ཡོང་རོགས་བྱེད་ན་བསམ་བྱས། རེ་བ་དེ་འདྲ་ཞིག་རྒྱབ་ཀྱི་ཡོད་རེད་དེ། ཡིན་ནའི་རྒྱ་ནག་གཞུང་གིས་ཤེས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་དང་ཚགས་པར་རྒྱག་མཁན་ཚོ་ཚང་མ་ལ་དཔང་རྟགས་དགོས་ཀྱི་ཡོད་པ་དེ་ཁོང་ཚོས་ཤེས་ཀྱི་ཡོད་རེད། དེ་ཡིན་དུས་དཔེར་ན་ད་ལྟ་ང་ཚོ་ཉེ་བའི་ཆར་ལ་ཡང་ཨ་ནི་འཇོ་མདའ་དང་ཁམས་འཇོ་མདའ་དང་ཨ་ནི་སྡེ་དགེ་གི་བར་ལ་ཆུ་མཛོད་ཆེན་པོ་རྒྱག་ཡ་དེ་དེ་ཆུ་མཛོད་གཅིག་གཅིག་པོ་མ་རེད་ད། འབྲི་ཆུ་སྟོད་གཅིག་པོ་ལ་ཆུ་མཛོད་13བརྒྱབ་ཡ་རེད། དེའི་ནང་ནས་གཅིག་རེད། ཁ་སང་བྱུང་བཞག་པའི་གནས་ཚུལ་དེ། དེའི་གནས་ཚུལ་དེ་བྱུང་མ་ཐག་ལམ་སང་ཨ་ནི་ད་ལྟའི་མི་མང་ཚོ་ཞུ་སྐུལ་བྱེད་ཀྱི་ཡོད་པ་དང་རྣམ་འགྱུར་བསྟན་གྱི་ཡོད་པ་དེ་གས་དེ་བརྙན་ཚོ་བཙན་བྱོལ་ནང་ལ་མར་འབྱོར་ཡོང་དུས་ཙམ་པ་ལ་དང་པོ་ཁོ་རང་ཁོ་ཚོ་བཀག་སྡོམ་བྱེད་ཡ་དེ་སུས་བཏང་གི་ཡོད་རེད་ལབ་འདིར་ད་གནས་ཚུལ། ད་གནས་ཚུལ་བཀག་སྡོམ་བྱེད་ཡ་ལ་ད་ཧང་སང་ཡ་གི་དམ་པོ་བྱེད་ཀྱི་ཡོད་རེད། ད་དེ་འདྲའི་གནས་ཚུལ་ཅིག་བཏང་པ་འཇུས་པ་ཡིན་ན་བཙོན་ཁང་ནང་འགྲོ་ཡ་རེད་པ་ད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་རང་དབང་འཐབ་རྩོད་ཆེད་དུ་དབུ་མ་དང་རང་བཙན་འཐབ་རྩོད་ཀྱི་ལངས་ཕྱོགས་གཉིས་ཐུན་མོང་ནས་དང་ཐོག་རྒྱ་ནག་གཞུང་དང་རྒྱལ་སྤྱིའི་སྟེང་བོད་དེ་བཞིན་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པ་གསལ་སྤྲོད་གནང་རྒྱུ་གལ་འགངས་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། དེ་ཡིན་དུས་ཙམ་པ་ལ་བསམ་བློ་མ་མཐུན་པ་ཡོང་གི་རེད་དེ། ད་ད་ལྟའི་བཀའ་ཤག་དེ་གིས་ང་ཚོའི་ཐབས་ཇུས་འདི་བོད་པ་ཚང་མ་ལ་མཉམ་དུ་ཁྲིད་ཐུབ་ཡ་ཆེད། རང་བཙན་བཤད་མཁན་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་འདོད་ཀྱི་ཡོད་ན་ལོ་རྒྱུས་ཀྱི་ཐོག་ནས་རང་བཙན་སྒྲུབ་དགོས་ཀྱི་འདུག་ཨ། ད་རང་བཙན་སྒྲུབ་ང་རང་ཚོའི་ནང་ལོགས་ལ་རང་བཙན་སྒྲུབ་ཐུབ་ཀྱི་ཡོད་རེད་དེ། ཡིན་ནའི་ཕྱིའི་རྒྱལ་ཁབ་ལ་ཡང་མིན་ན་རྒྱ་ནག་གཞུང་ལ་ཕར་ཁ་གཏད་ཅིག་བཤད་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟའི་དུས་ཚོད་འདི་ལ་འོ་ད་རང་བཙན་བཤད་ཀྱི་ཡོད་ན་འདྲ་འདུག་དབུ་མ་བཤད་ཀྱི་ཡོད་ན་འདྲ་འདུག་དབུ་མ་འདི་ནི་དབུ་མའི་གི་སྲིད་བྱུས་ཀྱི་ཐོག་ནས་རང་བཙན་བཤད་དེ་དབུ་མ་ལ་གདེང་འཇོག་དང་དབུ་མ་ལ་ནུས་པ་རག་ཡ་ཅིག་གི་ཆེད་དུ་བཤད་ཀྱི་ཡོད་རེད། མ་འོངས་པ་རང་བཙན་འདོད་མཁན་ཡིན་པ་ཡིན་ནའི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་སྒྲུབ་དགོས་ཀྱི་ཡོད་དུས་ད་ང་ཚོ་ཆུ་ཅིག་བརྒལ་དགོས་ཀྱི་ཡོད་ན་ཆུ་དེ་གི་ཁ་མ་སླེབས་བར་དུ་ང་ཚོ་གཅིག་པ་རེད་འདུག་ཨ། ལམ་ཁ་དང་པོ་འདི་བར་དུ་མཉམ་དུ་འགྲོ་ད་ང་ཚོ། རྒྱལ་སྤྱིའི་ནང་ལོགས་ལ་བཤད་དགོས་ཀྱི་ཡོད་ན་རེད། རྒྱ་ནག་ལ་བཤད་དགོས་ཀྱི་ཡོད་ན་རེད་བ། དཔལ་ལྡན་སྲིད་སྐྱོང་མཆོག་གིས་རང་བ་ལར་འཚམས་གཟིགས་སྐབས་སུ་ནང་སྲིད་ལས་ཁུངས་ཀྱི་དྲུང་འཕར་བཀྲ་ཤིས་བདེ་སྐྱིད་ལགས་དང་འབྲེལ་ཡོད་ལས་བྱེད་དབུ་མ་འཕྲིན་ལས་ལགས། རྒྱ་གར་བྱང་ཤར་སྤྱི་ཁྱབ་པ་རྡོ་རྗེ་རིག་འཛིན་ལགས། རང་བ་ལ་ས་གནས་འགོ་འཛིན་བསྟན་འཛིན་ལེགས་བཤད་ལགས་བཅས་ལྷན་བཅར་ཡོད་པ་རེད། བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་རྒྱུའི་ལས་རིམ་ཡོད་པ་ལྟར། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་རྣམ་གཉིས་ནས་གཟའ་འཁོར་སྔོན་མའི་ནང་ལ་ལ་དྭགས་བྱང་ཐང་ས་ཁུལ་ཁག་ཏུ་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་གནང་ཡོད་པ་རེད། དེ་ཡང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་རྣམ་གཉིས་ནས་ལ་དྭགས་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དོན་གྲུབ་ཚེ་རིང་ལགས་དང་ལ་སྤྱི་དོན་གྲུབ་བཀྲ་ཤིས་ལགས། ལས་དྲུང་ཀརྨ་རིན་ཆེན་ལགས་དང་ནང་བཞིན་བྱང་ཐང་འབྲེལ་མཐུད་པ་བསྟན་འཛིན་ཀུན་བཟང་ལགས་བཅས་དང་ལྷན་དུ་ཟླ་བ་འདིའི་ཚེས་14ནས་18བར་བྱང་ཐང་ཉོ་མ་དང་སྐག་གཞུང་། འགོས་ཡུལ། ཧན་ལེ། ཅུ་མུར། སུམ་མདོ། བསམ་ཡས་བཅས་སུ་ཆེད་ཕེབས་ཀྱིས་ས་གནས་མང་ཚོགས་དང་ཐུག་འཕྲད་གནང་སྟེ་གནས་སྟངས་རྒྱུས་ལོན་སོགས་གནང་འདུག་ལ། བྱང་ཐང་ཉོ་མ་བོད་ཁྱིམ་ཡན་ལག་སློབ་གྲྭ་དང་ཧན་ལེ་བོད་ཁྱིམ་ཡན་ལག་སློབ་གྲྭ། སུམ་མདོ་བོད་ཁྱིམ་ཡན་ལག་སློབ་གྲྭ་བཅས་སུ་གཟིགས་སྐོར་གནང་ཡོད་པ་རེད། ལ་དྭགས་བྱང་ཐང་ཁུལ་དུ་འཚམས་གཟིགས་ལེགས་གྲུབ་དང་བསྟུན་སྤྱི་འཐུས་རྣམ་གཉིས་ནས་ལ་དྭགས་གླེར་ཡོད་པའི་ཁྲིག་རྩེ་དགོན་དུ་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་མཆོག་ལ་མཇལ་བཅར་ཞུས་ཏེ་དགོན་པར་མཆོད་མཇལ་དང་དཔལ་དགོན་དགའ་ལྡན་དར་རྒྱས་གླིང་དུ་མཆོད་མཇལ་ལ་ཕེབས་འདུག་མ་ཟད་སྤྱི་འཐུས་རྣམ་གཉིས་ནས་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ཚོགས་མི་དང་ས་གནས་བོད་མིའི་བདེ་དོན་གཟིགས་སྐྱོང་འགན་འཛིན་གཡག་རྫི་པ་བཀྲ་ཤིས་རྣམ་རྒྱལ་ལགས་དང་མཇལ་འཕྲད་ཀྱིས་བྱང་ཐང་འབྲོག་པའི་ས་ཁུལ་དུ་གཟིགས་ཞིབ་གནང་བའི་གནས་ཚུལ་རྣམས་སྙན་སེང་ཞུས་ཏེ། ས་གནས་བོད་མིའི་འབྲོག་པའི་འཚོ་བའི་གནས་སྟངས་ཐད་ལ་མཐུན་འགྱུར་རམ་འདེགས་སྔར་ལྷག་ཡོང་བའི་རེ་སྐུལ་དང་སྦྲགས། ཐེངས་འདིའི་ལ་དྭགས་གླེ་བྱང་ནང་གི་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། གཞི་རྩའི་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་རྣམ་གཉིས་ནས་ཟླ་བ་འདིའི་ཚེས་8དང་9ཉིན་གྲངས་གཉིས་ཀྱི་རིང་ཤྲི་ན་གར་དང་ཀར་གིལ་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་ལ། ཕྱི་ཚེས་10ནས་13བར་ལ་དྭགས་གླེ་ཁུལ་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། ཡང་ཁ་སང་གཟའ་མཇུག་ཏུ་ལྷོ་བྱང་ཨ་རི་ཁུལ་གྱི་བོད་མི་མང་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་དང་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་རྣམ་གཉིས་ནས་ཨ་རིའི་མི་ནི་སོ་ཊར་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། དེ་ཡང་ཁ་ཉིན་ཕྱི་ཚེས་19དང་20ཉིན། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་དང་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་རྣམ་གཉིས་ཨ་རིའི་མི་ནི་སོ་ཊའི་གཟའ་མཇུག་བོད་ཡིག་སློབ་གྲྭར་འཚམས་གཟིགས་ཀྱིས་སློབ་མ་རྣམས་དང་ཐུག་འཕྲད་གནང་སྟེ། ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་འཚར་བཞིན་པའི་རང་རིགས་གཞོན་སྐྱེས་རྣམས་ནས་བོད་མིའི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་དགོས་པའི་ལམ་སྟོན་གནང་ཞིང་། དགེ་རྒན་རྣམ་པ་དང་ཟུར་དུ་མཇལ་འཕྲད་ཡང་གནང་འདུག་གཞན་ཡང་སྤྱི་འཐུས་རྣམ་གཉིས་ནས་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས་གཙོ་བོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་དང་འཕེལ་རིམ། ལས་དོན་གནང་ཕྱོགས་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག་ལ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་འགྲེལ་བརྗོད་དང་སྦྲགས། བོད་མི་ནང་ཁུལ་གཅིག་སྒྲིལ་གྱིས་བོད་ཀྱི་བདེན་པའི་འཐབ་རྩོད་ལ་དབུ་འོག་དཔུང་འདེགས་དགོས་པའི་ལམ་སྟོན་གནང་འདུག་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་འབུལ་བཞེས་མཛད་ནས་ལོ་ངོ་17འཁོར་བའི་དགའ་སྟོན་སྲུང་བརྩིའི་མཛད་སྒོར་སྤྱི་འཐུས་རྣམ་གཉིས་སྐུ་མགྲོན་གཙོ་བོར་ཕེབས་བཞུགས་ཡང་གནང་འདུག་ཁ་ཉིན་ཕྱི་ཚེས་19རེས་གཟའ་སྤེན་པའི་ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་རྟེན་གཞི་བྱས་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་གལ་གནད་ཅེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པ་རེད། བགྲོ་གླེང་གསུང་བཤད་ལས་རིམ་འདིའི་ཐོག་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་ཀྱིས་བོད་མཐོ་སྒང་གི་ཆུ་བོའི་གལ་གནད་སྐོར་དང་། ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་ཀྱིས་བོད་དོན་ཆབ་སྲིད་དང་བོད་ཀྱི་རིག་གཞུང་གི་གལ་གནད་སྐོར་ལ་གསུང་བཤད་གནང་འདུག་ཅིང་། སྐབས་དེར་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་ཨ་ཅཱརྱ་ནོར་བུ་ལགས་ཀྱིས་གཙོ་སྐྱོང་གནང་འདུག་བགྲོ་གླེང་གསུང་བཤད་ལས་རིམ་འདིའི་ཐོག་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་ཀྱིས་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་སྐོར་དང་འབྲེལ། བོད་ནས་བབས་པའི་ཆུ་བོ་དེ་དག་ཨེ་ཤེ་ཡའི་རྒྱལ་ཁབ་ཀྱི་མི་འབོར་འབུམ་ཕྲག་མང་པོའི་འཚོ་རྟེན་དང་འབྲེལ་བ་ཡོད་སྐོར་དང་འབྲེལ། ཨེ་ཤེ་ཡའི་ཆུ་མཛོད་དུ་གྲགས་པའི་བོད་མཐོ་སྒང་གི་ཁོར་ཡུག་ལ་རྒྱ་ནག་གཞུང་གིས་གཏོར་སྐྱོན་ལ་བརྟེན་ནས་གཤམ་དུ་གནས་པའི་རྒྱལ་ཁབ་ཁག་གི་འཚོ་རྟེན་དང་འཐུང་ཆུའི་དཀའ་ངལ་འཕྲད་རྒྱུའི་ཉེན་ཚབས་སྐོར་ལ་གསལ་སྟོན་གནང་འདུག་ད་ག་ནང་བཞིན་ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་ཀྱིས་རྒྱ་ནག་གཞུང་གི་དབང་སྒྱུར་འོག་གཞིས་བཞུགས་བོད་མི་ཡི་དཀའ་སྡུག་རྣམས་བོད་མིའི་སྒྲིག་འཛུགས་ནས་རྒྱལ་སྤྱིའི་སྟེང་ཞུ་གཏུག་གནང་གི་ཡོད་སྐོར་དང་འབྲེལ། རྒྱ་ནག་གཞུང་གིས་བོད་ནང་རིག་གཞུང་བཙན་སྒྱུར་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་ཁྲོད། མང་ཚོགས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་རང་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་ལ་གསུང་བཤད་གནང་འདུག་འདུ་འཛོམས་འདིའི་ཐོག་ལ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དང་སྦེང་ལོར་སྨན་རྩིས་མཐོ་སློབ་གཉིས་ཀྱི་དགེ་སློབ་ཁྱོན་200ལྷག་འདུ་འཛོམས་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།